ཨོ་ཚོགས་རྣམ་རྒྱལ་ལ་བཀྲ་ཤིས་བདེ་ལེགས། སྐྱེས་སྐར་ལ་བཀྲ་ཤིས་བདེ་ལེགས། ང་རྣམ་རྒྱལ་ཚེ་རིང་ཡིན། ཨ་ནི་མོན་གྷོ་གཞིས་ཆགས་ནས་ཨ་ནི་ད་ལྟ་དེ་ཁྱེད་ཀྱིས་ད་ལོ་12 13་ཅིག་མོན་གྷོ་གཞིས་ཆགས་ལ་ཧ་ལས་པའི་གི་ཕན་ཐོགས་ཆེན་པོ་དང་ཨ་ནི་གི་དཔེ་འདྲ་ཞིག་གི་ཨ་ནི་ལས་གཞི་མང་པོ་ཅིག་ལ་ཕན་ཐོགས་བྱུང་བ་རེད། དམིགས་བསལ་གྱི་ཨ་ནི་ཅིག་ད་མ་འོངས་པ་གི་ནཱ་ལེནྡྲ་དཔལ་ནཱ་ལེནྡྲ་གནས་ཐུབ་པའི་གི་ལས་འཆར་ཕུགས་ཐག་རིང་པོ་འཆར་གཞི་དང་ལས་དོན་མང་པོ་ཅིག་བྱུང་བ་རེད། བཀའ་དྲིན་ཆེ་ཞུ་ཡ་ཡིན། ཚང་མ་ཚབ་ཞུས་ཏེ་མུ་མཐུད་ནས་ད་ལྟ་བྱེད་རྒྱུ་ལས་བྱེད་རྒྱུ་མང་ལྷག་བསྡད་ཡོད་དུས་ག་ནས་ཁྱེད་ལས་དོན་ག་རེ་བྱས་ན་བྱ་བ་ལམ་འགྲོ་ཡོང་བ་དང་བཀྲ་ཤིས་ཡོང་བའི་གི་སྨོན་འདུན་ཡོད། བཀྲ་ཤིས་བདེ་ལེགས། བསྐྱར་དུ་འཚམས་འདྲི་ཡོད། ཨ་ནི་ཁྱེད་ཀྱི་སྐྱེས་སྐར་ལ། བཀྲ་ཤིས་བདེ་ལེགས། ད་དེ་རིང་ཡང་ད་ཚེ་དབང་རྣམ་རྒྱལ་ལགས་ཀྱི་སྐྱེས་སྐར་དེ་ཡང་ད་འཚམས་འདྲི་ཞུ་གི་ཡོད། དེ་རིང་ཚེ་དབང་རྣམ་རྒྱལ་ལགས་ཀྱི་སྐྱེས་སྐར་འདི་ག་ད་ང་ཚོ་མོན་གྷོ་ལ་ཡོད་པའི་ཤ་ར་སློབ་གྲྭ་འདི་ད་ཅིག་ལོ་མང་པོའི་རིང་ལ་ཁོང་གི་སྐྱེས་སྐར་འདི་ཞལ་ལག་བཏང་གི་ཡོད་རེད། དེ་ནང་བཞིན་གྱི་དེ་རིང་ཡང་ཞལ་ལག་བཏང་ཡ་འདི་ང་ཚོ་ཁ་སང་ནས་གོ་སྒྲིག་ཞུས་ཚར་ཡོད། ཨ་ནི་ཞལ་ལག་བཏང་བའི་སྐབས་མཚམས་དེ་ལ་བྱམས་དང་སྙིང་རྗེ་སྐོར་སྐད་ཆ་བཤད་མཁན་ཅིག་ཧོང་ཀོང་གི་དགེ་རྒན་ཆེན་པོ་ཅིག་གིས་བཏང་རྗེས་ཁོ་རང་ཚོ་ཀ་ན་རའི་ནང་ལོགས་ལ་བྱམས་དང་སྙིང་རྗེ་སྐོར་སྐད་ཆ་ཞིག་བཀའ་མོལ་བཀའ་སློབ་གནང་ཡ་དེ་འདྲ་ཅིག་གོ་སྒྲིག་བྱས་ཡོད། དེ་དེ་བཞིན་གྱི་ཡག་པོ་ཞེ་དྲག་ཡོང་བའི་རེ་བ་ཡོད། དེ་ནས་ད་ལྟ་ཞལ་ལྷ་བ་ཚེ་དབང་རྣམ་རྒྱལ་ཆ་བཞག་པ་ཡིན་པ་ཡིན་ན་ད་མོན་གྷོ་གཞིས་ཆགས་དེ་ལ་དངོས་གནས་2012་ནས་བྱས་ད་ལོ་མང་པོ་ཞིག་རིང་ཆ་ཕྱག་རོགས་གནང་བསྡད་པ་ཅིག་རེད། གཞིས་ཆགས་གཅིག་པོ་མ་རེད། བོད་མི་རིགས་ཀྱི་ཆེད་དུ་ཁོ་ན་གི་དགོངས་པ་བཞེས་སྟངས་དེ་ཚོ་དཔེ་མཚོན་ཧང་སང་ཡ་རེད། དངོས་གནས་དྲང་གནས་བློ་རྒྱ་ཆེན་པོ་དེ་འདྲས་ཀྱི་ཅིག་བློ་རྒྱ་མཐོང་བ་ཙམ་གྱིས་དཔེ་མི་སྲིད་བཀའ་དྲིན་ཆེན་པོ་རེད་བསམ་གྱི་ཡོད། དེ་ནང་བཞིན་གྱི་ནང་གི་གཞིས་ཆགས་དེ་ལ་ཐུགས་ཕན་ག་ཚོད་གསོས་ཡོད་མེད། ད་ག་ནང་བཞིན་གྱི་སྤྱི་ཚོགས་ལ་ག་ས་ག་ལ་ཚོགས་པ་ག་ས་ག་ལ་ཁོང་གིས་ད་ཅིག་དངོས་གནས་དྲང་གནས་ཁྲིད་པའི་ཐོག་ནས་Tibet Fund ཡིན་ནའི་རེད། ད་ག་ནང་བཞིན་སེམས་དང་སྲོག་ཚོགས་པ་ཟེར་ནི་ཞིག་རེད། དེ་ཚང་མའི་ནང་ལ་སྣེ་ཁྲིད་པའི་ཕྱག་ལས་གནང་བསྡད་པ་དེ་ལ་ཧང་སང་ཡ་རེ་ཞིག་རེད་བསམ་གྱི་ཡོད། དེ་དེ་བཞིན་གྱི་ཁོང་གིས་ག་དུས་ཡིན་ནའི་ད་ཅིག་སྤྱི་ཚོགས་ལ་གཞན་ཕན་གྱི་དགོངས་པ་ཞིག་རྐྱང་རྐྱང་བཞེས་བསྡད་དུས་ག་ལ་ད་ད་ལྟ་ང་ཚོའི་གི་ཅིག་ཚོགས་པའི་ངོས་ནས། གཞིས་ཆགས་སྲ་བརྟན་དང་ལྷག་པར་དུ་འདི་གཞིས་ཆགས་ཀྱི་མཐའ་འཁོར་ལམ་བཟོ་ཡ་དང་ད་ཅིག་དངོས་གནས་དྲང་གནས་མ་འོངས་པ་ལ་ད་ཅིག་ས་གནས་དེ་ལ་ད་དགོན་པ་རྩ་ཆེ་ཤོས་གཉིས་ཆགས་བསྡད་དུས་སྐབས་ལ་ཁོ་རང་ཚོའི་གི་བསླབ་པ་སློབ་གཉེར་ལ་དོ་ཕོག་མ་འགྲོ་ཡ་ཐབས་ཤེས་དང་གང་ཅིའི་ཐད་ནས་ཐུགས་བཞེད་རྒྱ་ཆེན་པོ་གིས་ང་ཚོ་གི་འཆར་གཞི་མང་པོ་ཅིག་ད་སྐུ་ངོ་སྲིད་སྐྱོང་དང་ད་ག་ནང་བཞིན་བཀའ་ཤག་བརྒྱུད་ལ་ང་ཚོས་ཕུལ་གྱི་ཡོད་རེད། ད་ནང་བཞིན་གྱི་ལམ་འགྲོ་ཡོང་བའི་རེ་བ་རྒྱག་གི་ཡོད། འོ་དེ་འདྲ་བྱེད་དུས་སྐབས་ལ་ད་ཁོང་གི་ཐུགས་ཁུར་བཞེས་པའི་ཐོག་ནས་ང་ཚོ་གི་ལས་ཀ་དེ་ལ་ས་གནས་ས་ཐོག་ལེགས་བཅོས་ལས་བྱས་ནས་གང་འོས་འོས་གང་ཐུབ་ཐུབ་མི་ལ་སུ་འབྲེལ་བ་བྱེད་འོང་བྱེད་དགོས་ཡ་དེ་ང་ཚོ་གི་འགན་རེད་བསམ་གྱི་ཡོད། དེ་འདྲ་སོང་དུས་སྐབས་ལ་ཚེ་དབང་རྣམ་རྒྱལ་ལགས་དང་ཚེ་རིང་རྣམ་རྒྱལ་ནང་མི་ད་ནང་བཞིན་ཚེ་རིང་རྣམ་རྒྱལ་དང་འབྲེལ་བ་ཡོད་པའི་གཉེན་སྤུན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ་གི་ཡོད། དུས་ཙམ་ཁོང་གི་སྐྱེས་སྐར་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཐུགས་རྗེ་ཆེ། བཀའ་དྲིན་ཆེ། ད་རེ་ཞུ། Tashi Delek, respected Chief Advisor of RTTS Tshewang Namgyel la, on behalf of the Tibetan community of Dorgeling, I extend our heartfelt wishes to you on your birthday. This day is not only a celebration of your life, but also a moment to honor your dedicated support and compassionate guidance for the people of Dorgeling. Your wisdom and commitment have been a source of strength, helping us uphold our values while striving for a brighter, more resilient future. We are especially grateful for your recent visit to Dorgeling with your family. Your presence reaffirmed your dedication to our community, and we deeply appreciate the encouragement and inspiration you continue to provide. We also sincerely thank your family members whose support enables you to serve with such devotion. Here at the ground level, we are doing our best to make our society more sustainable and resilient through initiatives that address road issues, water scarcity, and electricity challenges impacting the lives of over 14,000 Tibetan residents and neighboring Indian villages. Your leadership inspire us to continue working tirelessly for the empowerment of our community and for the wider world. And happy birthday, and thank you once again for everything you have done for us. Thank you. བཀྲ་ཤིས་བདེ་ལེགས། Many, many happy returns of the day, Tshewang la. I hope your day is filled with joy and celebration. May this year brings you continued success, good health, and happiness. Thank you for your guidance, inspiration, and I truly appreciate your vision and the opportunity you create for all of us to learn and grow. Thank you for everything and happy birthday once again. ಪ್ರತಿ ವರ್ಷನೂ ಬರ್ತಾರೆ. ಮತ್ತು ನಮ್ಮ ನಾಗರಾಜ್ ಸರು ಬಂದಿದ್ದಾರೆ, ನಮ್ಮೆಲ್ಲ ಸ್ಟಾಫು ಇದೆ. ಇವತ್ತು ಅವರು ಕೂಡ ಅವರು ಬಂದಿದ್ರು. ಹೀಗಾಗಿ ಈ ವರ್ಷನೂ ಕೂಡ ಬಂದಿದ್ದಾರೆ ಅವರು. ಅವರಿಗೆ ಏನಪ್ಪ, ನಾವೆಲ್ಲರೂ ಸೇರಿ ಮುದ್ದು ಮಕ್ಕಳು ಏನ್ ಮಾಡಿ ಅವರಿಗೆ ಒಂದು ಹ್ಯಾಪಿ ಬರ್ತ್ಡೇಯನ್ನ ಹೇಳಿ, ದೇವರು ಅವರಿಗೆ ಆಯುರ ಆರೋಗ್ಯ ಭಾಗ್ಯವನ್ನು ಕೊಟ್ಟು ಕರುಣಿಸಲಿ ಮತ್ತು ಅವರ ಕುಟುಂಬ ವರ್ಗದವರೆಲ್ಲರಿಗೂ ಕೂಡ ಸುಖ ಶಾಂತಿ ನೆಮ್ಮದಿಯನ್ನ ಕೊಡ್ಲಿ. ಅವ್ರ ಫ್ರೆಂಡ್ಸ್ ಬಂದಿದ್ದಾರೆ, ಅವರು ಆತ್ಮೀಯತೆ ಅವ್ರ ಮೇಲೆ ಅದೇ ರೀತಿಯಾಗಿ ಇರಲಿ ಅಂತ ಹೇಳಿ ಹೇಳೋದ್ರ ಜೊತೆಗೆ Happy ಸನ್ಮಾನ್ಯ ಸ್ಟೀವೆನ್ ಎಂಗಲ್ ಅವರದ್ದು ಹುಟ್ಟುಹಬ್ಬದ ಅಂಗವಾಗಿ ಇವತ್ತು ಬರ್ತ್ಡೇ ಕಾರ್ಯಕ್ರಮವನ್ನು ಆಚರಿಸಿ ನಿಮಗೆ ಸಿಹಿ ಕೊಡಲಿಕ್ಕೆ ನಮ್ಮ ಟಿಬೆಟಿಯನ್ ಬಂಧುಗಳು ಬಂದಿದ್ದಾರೆ. ಮೊದಲೇ ಮೊದಲಾಗಿ ಅವರಿಗೆಲ್ಲರಿಗೂ ನಾವು ಶುಭಾಶಯಗಳನ್ನ ಕೋರ್ತಾ ಅವರಿಗೆ ಧನ್ಯವಾದಗಳನ್ನು ಕೂಡ. ನೋಡ್ರಿ, ಕಷ್ಟಪಟ್ಟು ಓದಿದ್ರೆ ಜೀವನದಾಗ ಯಾವ ಬೇಕಾದಂತ ನಮ್ಮ ಅಡೆತಡೆಗಳಿದ್ರು ಅದನ್ನ ಗೆದ್ದು ನಾವು ಮುಂದೆ ಬರ್ಬೋದು. ನೀವು ಒಂದಿಷ್ಟು ಜನರ ಕಥೆಗಳನ್ನ ಕೇಳಿರ್ಬೋದು, ಇಲ್ಲಾಂದ್ರೆ ನಿಮ್ ಸರ್ ನಿಮ್ಗೆ ಹೇಳ್ಕೊಡ್ತಾರ. ಎಷ್ಟೋ ಜನ ಕಣ್ಣಿಲ್ದರಿಗೆ, ಕೈ ಇಲ್ದರಿಗೆ, ಕಾಲಿಲ್ದರಿಗೆ, ಎರಡು ಕೈ ಎರಡು ಕಾಲು ಇಲ್ದಂತವ್ರು ಸಹಿತ ಜೀವನದಾಗ ಬಹಳಷ್ಟು ಸಾಧನೆಗಳನ್ನ ಮಾಡಿ.